ཡུ་ཊུབ་ནང་མི་ཚང་མ་ཚོ་ལ་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཕྱི་ལོགས་ཅིག་འགྲོ་དགོས་བསམ་སོང་བ་ཛར་ལ་ར། ད་ད་ལྟ་ལངས་ཚར་སོང་། གདོང་པ་བཀྲུས་ཚར་ཡིན་ར། ད་དེ་ང་ཚོ་གཞིས་ཆགས་ཀྱི་ལོ་ཀལ་ཧ་ནི་དང་ཆུ་བཏུང་དུས་ད་དེ་རྫོགས་སོང་། ད་ད་གིན་བཏུང་ཡིན་པ། ད་ཁྱེད་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས་ར། ག་འདྲའི་འགྲོ་དགོས་རེད། བ་ཛར་ག་འདྲའི་འགྲོ་ཞིག་འདུག་ང་ཚོ་དེ་ཨ་སམ་ལ་ད་དེ་ཏེ་ཛུ་དེ་ཨ་ག་ཏེ་ཛུ་ལ་དེ་ཞིག་ག་རེ། ཏུན་སུ་ཀེ་དེ་ཨ་སམ་ལ་བ། ད་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་ད་ད་བེ་བི་སངས་རྒྱས་ཡང་ཉལ་འདུག་ཤི་ལ། བེ་བི་སངས་རྒྱས་ལངས་ཚར། དེ་གྲ་སྒྲིག་བྱེད་དུས་སྟོན་གི་སྟོན་གི་བྱེད་དགོས། མཆོད་ཚར་རེད་དེ། ཨ་ཕ་དང་བེ་བི་མཆོད་ཚར་རེད། ད་བ་ཛར་ཞིག་འགྲོ། བ་ཛར་ལ་ལས་ཀ་ཅིག་ཡོད། པཱ་ལགས་ལ། པཱ་ལགས་ཅ་ལག་ཅིག་ཨེ་འདྲ་ཉོ་དགོས་འདུག་ད་ང་ཡང་དེ་མཆོད་ཚར་རེད་དེ། རྒྱགས་པ་ཡོད་ད། བའི་བའི་ལ། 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 སངས་རྒྱས་བའི་བའི་ལ། བའི་བའི། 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 ད་འགྲོ་ར། ཌུམ་ཌུམ་མ་སླེབས་སོང་། ཌུམ་ཌུམ་མ་སླེབས། ཌུམ་ཌུམ་མ་ནི་ར་ཨེ་འདྲའི་ཊེམ་པོ་ཊའིབ་འགྲོ་ཡ། འོ་དེ་ལ་འགྲོ་ཡ་ཡིན། ཏུན་སུ་ཀེ་འགྲོ་ཡ་བྱེད་དུ། ཏུན་སུ་ཀེ་འགྲོ་ཡ་རེད། སངས་རྒྱས། ཊེམ་པོ་ནང་འཛུལ་ཡིན་ད། སངས་རྒྱས་ཚེ་རིང་། བཱས་འདུག་ད་ར། ཡང་བཱས་ལ་ཞེ་མི་ལང་གི་འདུག་ད་ཁོ་ས་བ་རི་ལ་སྒུག་བསྡད་ཤག་ཌ་རའི་ཝར་དེ། སངས་རྒྱས། སངས་རྒྱས་ལྟོས་དང་། མ་དེ་ལྟོས་དང་། ལྟོས་དང་། One, two, three. ད་ལེས་ཏུན་སུ་ཀེ་ཡ་ལེས། བེ་བི་ཉལ་བསྡད་ཤག་ད་ང་ཚོ་གཉིས་འདུག་ཌོ་མི་ནོས་ཅིག་ཟ་ར། ཌོ་མི་ནོས་པི་ཛ་ཅིག་ཟ་ར། མོ་ཟ་ཡ་འདོད་པ་ཞེ་པོ་རེད། སྙིང་རྗེ། དགའ་བོ་ཡོད་མོ། ངའི་ག་ཅི་ཕེ་ཝ་རིཊ། ཡ་ལེས་སོ། འདི་ཏུན་སུ་ཀེ་ཡ་གི་ད་མོལ་ལབ་དགོས་རེད། ད་ག་ལབ་དགོས་རེད། མོལ་ཆེ་ཤོས་རེད། ADC མོལ་ཟ། ད་པིག་ཅར་ལྟ་ན་པིག་ཅར་ཡོད་རེད། ད་དེ་ལ་ག་རེ་དུག་ལོག་འགྲོ་ཉོ་ན་དུག་ལོག་འགྲོ་ཡོད་རེད། ད་མོ་ཌོ་མི་ནོས་ཟ་སྙིང་བྲོ་འདུག་ཟ། ཨ་ནི་ཌོ་མི་ནོས་ཟ་ག་འགྲོ་དེར་ང་ཚོ། ཡ་ད་བོགས་ཨོ་ཕིས། ཌོ་མི་ནོས། ཨ་ཙི་པིག་ཅར་ག་ཞིག་སྟོན་འདོད་ང་། ད་ཨོ་པན་རེད་ཤག་ཨོ་པན། འདི་མ་རེད། ད་དེ་པི་ཛ་ཟ་ག་ལེ་དེ། ཌོ་མི་ནོས་པི་ཛ། སངས་རྒྱས་ཚེ་རིང་རིལ་ལྟ་དེ་ཡོད་རེད། སངས་རྒྱས་ཚེ་རིང་རིལ་ལྟ་དེ་ཡོད་རེད། ཌོ་མི་ནོས་ངའི་ག་ཅི་ཕེ་ཝ་རིཊ་རེད་ར། ཌོ་མི་ནོས་ཟ་དེ་ནས་དེ་ཅ་ལག་ཉོ་ག་འགྲོ་ཨ་ཕ་ཀོ་ཅུ་ད་ཕ་གི། ཁར་དུ་ཟོས་བཅུག་མེད་དག་ལི། ཁ་བཙུམ་ད་པ། ཞིམ་པོ་རེད། ཁོ་པི་ཛ་ཟ་གི་རེད་ད། ཏིས་ཅིག་གྲང་མོ་བཟོས་ནས་ཀོན་སྤྲད་ད། སྤྲད་ད། པི་ཛ་ཟ། དེ་ཟ་སོང་། ཟ་གི་རེད་ལ་ཟ། ཅིས་ཏོ་ཅིས། ཡ། པི་ཛ་ཞིམ་པོ་བྱུང་མི་འདུག་གམ་ནས་མ་ཟ། ཡ། ཞིམ་མདོག་ག་འདྲ་ཟ་སྟེ། ཡོད་རེད་ཅེ། འགྲམ་པ་མགྲིན་པ་ལི་ལྡན་ཅེ། ད་ཟ་ད་པ། ད་འགྲིག་གི་རེད། དེ། ང་ད་ལྟ་གཅིག་པའི་ཟ་ཡོད་མ་རེད། པུ་ར་མོ་རང་ཟ་རྒྱུ་རེད། ཚར་སོང་། ད་ཀྲུག་ར་ཆུང་ཆུང་ཞིག་ལྷག་ཤག་ར། ད་ཁོ་ཟ་ཐུབ་ཀྱི་མ་རེད་ཟེར། ང་རང་ཀ་ལ་དེ་གཙང་མ་བཟོས་བཞག་ར། གློག་གི་ཡ་འོད་ཡོད་ཤི་ན་ཚོགས་གཏོང་། ད་པི་ཛ་ཟ་ཚར་ཡིན། ད་ལོག་འགྲོ་ཡིན། ལོག་འགྲོ་ཡིན་ལ་དེ་ཅ་ལག་ཉོ་ག་འགྲོ་ཡིན་པ། ཁོ་ཅ་ལག་ཉོ་ཡ་ཡོད་ར། ཁོ་དེ་ཅ་ལག་ཅིག་ཉོ་ག་འགྲོ། དེ་བོལ་འགྲོ་ཞིག་ཆགས་འདུག་ཨ། དེ་ནས་ལ་འོ་དེ་བརྗེ་པོ་རྒྱབ་པ་ཡིན། དེ་འགྲོ། ད་མོ་ཊ་པུ་ར་འཐེན་ནས་གར་ཅི་འོར་གོ། སངས་རྒྱས་གྲོགས་པོ་བ་ཏི་རྙིང་པ་ཉོ་ག་ལེ་ཡིན་ར་སངས་རྒྱས། སངས་རྒྱས་གྲོགས་པོ་བ་ཏི་རྙིང་པ་ཉོ་ག་ལེ་ཡིན་ར། པོ་ལེ་ཡིན་དེ། ཉོ་ཚར་ཡིན། ད་པེ་ཀིང་པེག་ཅིག་ག་སྤྲད་དེ། དཀོན་མཆོག་གསུམ། སངས་རྒྱས་ཚེ་རིང་དེ་ཚོ་མི་ཡོད་དོ། མི་ག་འདྲ་དེ་ག་ཅི་ཡོད་ཁྱེད་ཨ་སངས་རྒྱས། སངས་རྒྱས་ཚེ་རིང་། ག་ཅི་ཡོད་ཁྱེད་ཨ། ད་དེ་བ་ཏི་ལ་རྙིང་པ་ཉོ་ག་ལེ་ཡིན། ང་ཚོ་ཕེ་མི་ལི་ཀོ་ཊ་ལ་བ་ཏི་ལེ་ཡིན། དེ་པེ་ཀིང་ཆགས་དེ་ཡོད་དེ་བ་ཏི་རྙིང་པ། कोई प्रॉब्लम तो नहीं है ना यूट्यूब में डालने के लिए? মানে নেক্সট পাৰচেছত আপুনি যেতিয়া আহিব, 6-month validity আছে। དེ་བ་ཏི་རྙིང་པ་དེ་བ་ཉོ་ཡིན་པ། སངས་རྒྱས་ཚེ་རིང་ལ་ཡང་རྙིང་པ་ཉོ་ཡིན་ཆོག་ལ་རྩེད་མོ་རྩེ་ཡ་ལ། ད་རྙིང་པ་མང་པོ་ཉོ་ཡིན། བ་འུ་སྟོང་པ་ཆགས་སོང་། ལྟོས་དང་ལྟོས་དང་ཁོ་ལྟོས་དང་། སངས་རྒྱས་ཚེ་རིང་རྩེད་མོ་རྩེ་ས་ནི་མི་འདུག་བར་འདྲི་ཞིག་བཏང་ཚེ་ཁ་ལག་ཟ་འགྲོ་དེ། སངས་རྒྱས་ལྟོས་དང་སངས་རྒྱས། དགོངས་པ་རྒྱག་གི་ཡིན་ལ་ཉན་གི་མི་འདུག་ད་ཁོ། ཡོབ། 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 ད་ཁ་ལག་ཅིག་ཟ། ཤུ་ཡོབ། ཤུ། དེ་ལོག་འགྲོ་འོ། ཁོ་ཅིག་ཅ་ལག་ཉོས་དེ་ལམ་སང་ར། དེ་ལོག་འགྲོ་ཡང་དཀའ་ཡ་ཅང་མི་འདུག་ང་ནི་ཤ་ཤ་ཡི་ཁ་ལག་ཟ་སྟེ་ཤ་ཤ་ལོག་འགྲོ་ཡིན། ཁོ་ནང་ངན་འགྲོ་ཅིག་ཡོད། ऑर्डर हो गया सर? Chilli chicken, chicken lollipop, ཏན་ཏན་དཱལ། ཇི་ར་རའིས། ཨ་ནི་དེ་བ་ཊར་ནཱན་ལྔ་ཡིན་པ། ང་རང་དེ་ཟ་འདོད། ཞིམ་མདོག་བཟོས་ཤིག་དངོས་གནས་ངོ་ར། ཝའོ། ད་དེ། འདི་ཆ་ཚང་ཧོལ་སེལ་རེད་ད་ཧོལ་སེལ། ཧོལ་སེལ་རེད་བྱས་ད་འདི། སྐྱེ་དམན་དང་སྤུ་གུ་འདི་རིག་ཤ་ག་ལ་འགྲོ་དེར། ཨ་མ་ར་ནི། ད་ལྗིད་ཁོག་ཚ་བོ་ར་ང་གོམ་པ་རྒྱག་འགྲོ་དེ་ཡོ། དེ། འདྲེ་ཟིན་གོམ་པ་རྒྱག་ད་དེ་ཅ་ལག་ཞིག་ཉོ་ཨ་ནི་ལོག་འགྲོ་ཡིན་ག་ལེ་ག་ལེ་ཡོ། ཨོ་ད་དེ་ལོག་འགྲོ་ཡོད། ད་སྒྲུབ་ནུབ་མ་ལ་ཕར་རང་ཅག་ལོག་འགྲོ་ཡོད་ཅེས། ད་དེ་ཁོ་སྙིང་རྗེ་ཡོད་ཉོ་ཞིག་དེ་རིང་སངས་རྒྱས། ཉིན་མོ་ཉལ་ར་ཡོད་མ་ར། ཨོ་དེ་ད། ཆུ་ཞུ་འདུག་ད་དེ་ལག་པ་ཡི་དེ་ཨ་མ་མཛུ་གུ་གི་དེ། དེ་ཅི་ད་ཨ་ཕ་ཁོ་ཨེ་འདྲ་ཅི་ཅི་ད་དེ། ཨེ་འདྲ་ཅི་ཅི་ད། ཕུ་རྒྱབ་ལ་ཡི་དེ་ཡང་། རྣམ་པ་ཚོ་ལ་དེ་རིང་ག་ཅིག་བརྙན་ཐུང་དེ་ད་ག་རང་ཡིན་ཞུ་ཡས་ཡིན་ར། ང་ཡུང་ག་ལ་མུ་ལ་དུས་ཨེན་ཌིང་དེ་དུས་ཡག་པོ་ཅིག་ནས་བཟོ་ཡ་ར་མ་སོང་། ཨ་ནི་དགོངས་དག་ཞུ་ཡས་ཡིན་ང་རང་ངོས་ནས། ཨ་ནི་ད་ག་རང་ཡིན། དེ་རིང་ཕྱི་ལོགས་འགྲོ་ར་བ་སྒོ་ནས་སྒོ་ནས་ཡིན། ཨ་ཕ་ཀྲུའུ་སེ་མོ་ཙེ་དེ། ཨ་ནི་ཚང་མ་ལོ་ལ་ཚེ་རེ་བླ་མེད་སྐྱོ།